བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་ཡིན། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སྐུ་ཚབ་དོན་གཅོད་རྣམ་པའི་ལོ་འཁོར་ཚོགས་འདུ་དེ་འདི་ལོ་2014་ཟླ་བ་4་པའི་ཚེས་22་ནས་ཚེས་25་བར་ཉིན་གྲངས་བཞིའི་རིང་བཞུགས་སྒར་རྡ་སར་ལ་ཡང་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་སྐུ་ཚབ་དོན་གཅོད་རྣམ་པ་ཆ་ཚང་འདུག་སེ་ཕེབས་ཡོད་པ་རེད། ད་རིང་གོ་སྐབས་འདི་བེད་སྤྱོད་བཏང་བའི་ཐོག་ནས་ང་ཚོ་བརྙན་འཕྲིན་དྲ་རྒྱ་ཚན་པས་སྐུ་ཚབ་དོན་གཅོད་རྣམ་པས་ཀྱི་ས་གནས་སོ་སོ་ལ་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་གླེང་མོལ་གྱི་ལས་རིམ་འདི་གོ་སྒྲིག་ཞུས་པ་ཡིན། ཨ་ནི་ད་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ནང་ལ་མཉམ་ཞུགས་གནང་མཁན་ལྡི་ལི་སྐུ་ཚབ་དོན་གཅོད་སྐུ་ངོ་བསྟན་པ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་ལགས། ཐོག་མར་ང་ཚོའི་ལས་རིམ་འདི་ལ་ཕེབས་པ་འདི་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། དེ་ནས་ད་ང་ཚོ་དྲི་བ་དང་པོ་ཞུ་ཡ་གཅིག་ལ། ད་སྐུ་ངོ་ལགས། སྤྱིར་བཏང་ནས་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་འདི་ད་བོད་མིའི་སྒྲིག་འཛུགས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ངོ་ཚབ་བྱས་བྱས། ཨ་ནི་གནད་ཡོད་རྒྱལ་ཁབ་འདི་གི་གཞུང་རེད། ད་ག་ནང་བཞིན་གྲོས་ཚོགས་རེད། ད་བོད་དོན་རྒྱབ་སྐྱོར་བྱེད་མཁན་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་ལ་ཡང་འབྲེལ་ལམ་བཞག་ཡ་རེད། ད་ག་ནང་བཞིན་སྤྱི་ཚོགས་ད་རྒྱལ་སྤྱིའི་ཁྲོད་ལ་ཡང་ད་བོད་དོན་གྱི་གནད་དོན་འདི་ཅིག་ཁྱབ་བསྒྲགས་བྱས་འདི་ཆགས་ཡོད་རེད། ཡིན་པ་ཡིན་ན་ཡང་ཁོ་ས་གནས་ཀྱི་གནས་སྟངས་ལ་བསྟུན་བྱས་ཡང་ལས་དོན་གནང་ཕྱོགས་ཐོག་ལ་སྐུ་ཚབ་དོན་གཅོད་ཀྱི་ད་ཕྲན་བུ་ཕྲན་བུ་མ་འདྲ་ཡོང་སྲིད་རེད། ད་དེ་འདྲ་ཡོང་དུས་ལྡི་ལི་སྐུ་ཚབ་དོན་གཅོད་འདི་གི་ལས་དོན་གནང་ཕྱོགས་ཐོག་ལ་ཐོག་མར་འདི་ལ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། རེད། ད་ལྡི་ལི་སྐུ་ཚབ་དོན་གཅོད་ཁང་དེ་རྒྱ་གར་དང་བོད་གཉིས་ད་རྒྱལ་རབས། ལོ་རྒྱུས། རིག་གཞུང་། མི་རིགས། ས་འབྲེལ། ད་རྦད་དེ་ལོ་བརྒྱ་ཕྲག་སྟོང་ཕྲག་ནས་འབྲེལ་བ་ཤུགས་ཆེན་པོ་ཡོད་རེད་པ། འདི་དམིགས་བསལ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་ནང་ལ་ང་ཚོའི་བཙན་བྱོལ་སྒྲིག་འཛུགས་དེ་ཡོད་རེད། རྒྱལ་བ་རིན་པོ་ཆེ་དེ་བཞུགས་གདན་འཇགས་ཡོད་རེད། བོད་པའི་གནས་ཚུལ་ཐོག་ལ་ད་འབྲེལ་བ་ཆེ་ཤོས། རྒྱུས་ཆེ་ཤོས་དེ་ད་རྒྱ་གར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ལྡི་ལི་དོན་གཅོད་ཀྱི་ལས་འགན་གཙོ་བོ་དེ་ད་རྒྱ་གར་གཞུང་དང་འབྲེལ་བ་ཆགས་བསྡད་ཡོད་རེད། འདིའི་ནང་ནས་རྒྱ་གར་གྱི་གཞུང་ནང་ནས་དམིགས་བསལ་གྱི་ཕྱི་སྲིད་ལས་ཁུངས་རེད། དེ་ནས་ད་ནང་སྲིད་ལས་ཁུངས། ཤེས་རིག་ལས་ཁུངས། རིག་གཞུང་ལས་ཁུངས། དེ་གས་དེ་ལ་འབྲེལ་བ་བྱ་བསྡད་ཡོད་རེད། དེ་དང་ཆབས་ཅིག་ལ་ང་ཚོའི་གི་བཙན་བྱོལ་གྱི་ད་སྒྲིག་འཛུགས་དབུས་མ་དང་རྒྱལ་བ་རིན་པོ་ཆེ་རྒྱ་གར་ནང་ཡོད་པའི་ཆ་ནས། ད་འཛམ་བུ་གླིང་གི་བོད་པའི་གནས་ཚུལ་དེ་བོད་པའི་གནས་ཚུལ་གཅིག་པོ་ཆགས་བསྡད་ཡོད་མ་རེད། ཁོ་རྒྱལ་སྤྱིའི་གནས་ཚུལ་བཅས་འབྲེལ་བ་ཆགས་བསྡད་ཡོད་དང་། འཛམ་བུ་གླིང་གི་ད་གཞུང་འབྲེལ་རེད། གཞུང་འབྲེལ་མ་ཡིན་པ་རེད། མི་མང་ཚང་མས་དོ་སྣང་བྱས་བསྡད་ཡོད་རེད། རྒྱ་གར་ལྡི་ལི་ནང་ལ་གཞུང་ཚབ་མང་པོ་ཞེ་པོ་ཅིག་ཡོད་རེད། ཕལ་ཆེར་རྒྱལ་ཁབ་མང་ཆེ་གི་གཞུང་ཚབ་ཡོད་རེད་བསམ་འདུག་དེ་གས་བོད་པའི་གནས་ཚུལ་ཅིག་འབྲེལ་བ་ག་རེ་ཆགས་མ་ཆགས་པ་སྐབས་དེ་ལ་ཡིན་གཅིག་མིན་གཅིག་གིས་ད་རྡ་རམ་ས་ལ་དང་རྒྱ་གར་ནང་ལྟ་དགོས་ཡ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་ལྡི་ལི་དོན་གཅོད་ཀྱིས་ད་གང་ཐུབ་ཐུབ་ཀྱིས་ཅིག་གཞུང་ཚབ་ཁག་ཡ་འབྲེལ་གཏུག་བྱས་བྱས་ནས་གཞུང་ཚབ་ཁག་ལ་ཡ་ད་བོད་པའི་གནས་ཚུལ་ཡ་ངོ་སྤྲོད་བྱེད་དགོས་ཡ། དེ་འདྲའི་ཐོག་འབྲེལ་བ་བྱེད་དགོས་ཀྱི། དེ་ནས་ལས་ཀ་དེ་གཉིས་དེ་ཕལ་ཆེར་དམིགས་བསལ་ཆགས་བསྡད་ཀྱི་ཆོག་ཅིག་ཆགས་བསྡད་ཀྱི་མེད་འགྲོ་བསམ་སོང་ནའང་། ལགས་སོ། སྐུ་ངོ་ལགས། དེ་ནས་ད་ང་ཚོ་དྲི་བ་གཉིས་པ་ཞུ་ཡ་འདི་ལ། ད་རྒྱ་གར་འདི་ད་ང་ཚོ་ད་བོད་པའི་བཙན་བྱོལ་གནས་ས་ད་ཅིག་གནས་ཡུལ་ད་མང་ཤོས་ཅིག་ཆགས་ཀྱི་ཡོད་རེད། ད་སྐུ་ངོ་ལགས་ད་ཅིག་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་བྱས་ད་དུས་ཡུན་གང་ལ་གང་འཚམ་ཞིག་འདུག་སེ་ཕྱིན་ཡོད་པ་རེད། ད་བརྒྱུད་རིམ་འདིའི་ནང་ལོགས་ལ་རྒྱ་གར་མི་མང་ཁྲོད་ལ་ཅིག་བོད་དོན་སྐོར་རེད། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་འདི་ཚོའི་ཐོག་ལ་གོ་རྟོགས་དང་རྒྱབ་སྐྱོར་གྱི་རྣམ་པ་འདི་ག་འདྲས་གཟིགས་ཀྱི་འདུག་སྐུ་ངོ་ལགས། ད་ད་ཅི་གོང་དུ་ཞུས་པ་ནང་བཞིན་རྒྱ་གར་གལ་ཆེན་པོ་ཞེ་དྲག་རེད། རྒྱ་གར་གྱི་མེས་པོ་དམ་པ་མི་རྒན་རབས་དེ་གས་དེ་ད་བོད་པའི་ཐོག་ལ་ཞེ་པོ་ཅིག་སེམས་ཁུར། གདུང་སེམས་མཉམ་སྐྱེད། ཤ་ཚ་ཤ་ཆེན་པོ་ཡོད་རེད། ཁོ་དེའི་སྔོན་ནས་ད་ལོ་རྒྱུས་འབྲེལ་བ་ཆགས་བསྡད་པ་རེད་པ། བར་ལམ་ཅིག་ནས་བྱས་ཅིག་གིས་ད་ང་ཚོ་ད་བཙན་བྱོལ་སྒྲིག་འཛུགས་རེད། ད་ནང་བཞིན་གྱི་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་དབུ་ཁྲིད་མང་པོའི་ཐོག་ནས་ད་རྒྱ་གར་མི་རབས་དེ་གས་དེ་ག་ལེ་ག་ལེ་ད་སྐུ་ཚེ་མ་ཟིན་པ་དེ་ཆགས་པའི་རྗེས་ལ། ད་དེ་རིང་ཁ་སང་གི་རྒྱ་གར་གྱི་འཚར་ལོངས་བྱེད་བཞིན་པའི་གི་གཞོན་སྐྱེས་ནང་ལས་དེའི་སྔོན་གྱི་རྒྱ་བོད་ལོ་རྒྱུས་རེད། དེ་འདྲས་གསལ་པོ་མ་ཤེས་པ་བྱས། དེང་དུས་ཀྱི་ད་ཅིག་ད་རྒྱུ་དངོས་པོའི་གི་ད་ཡར་རྒྱས་དེ་འདྲའི་ཐོག་ལ་མགོ་འཁོར་བྱས་བྱས་ནས་བོད་པའི་ཐོག་ལ་ད་ཏན་ཏན་བར་བརྒལ་ཤུགས་ཆེན་པོ་ཅིག་ཆགས་མི་ཡོང་བསམ། ཐུགས་འཚབ་ཆེན་པོ་གནང་ཡོད་རེད་བསམ་འདུག་ད་དེ་ཁོ་ཐུགས་འཚབ་གནང་ཡག་གི་གཞི་དེ་མེད་པ་གང་མ་རེད་བསམ་འདུག་ད་ཡིན་ན་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད་བསམ་འདུག་ངས་དེ། རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ཕྱོགས་བཞི་མཚམས་བརྒྱད་ལ་ཕེབས། དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་ཨ་ནི་བོད་པ་ཚོ་ད་ཅིག་ཡ་ཀུན་སྙིང་རྗེ་རང་གཟུགས་རྦད་དེ་དེ་རེད་པ། སྤྱན་རས་གཟིགས་རྣམ་སྤྲུལ་ཟེར་ཡ་དེ་རྨོངས་དད་མ་ཡིན་ཅིག་རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་ཀྱི་ད་ག་ཕ་ག་གང་ཟག་ཅིག་མ་ཡིན་ཅིག་རེད་པ། འདི་དངོས་གནས་དྲང་གནས་འཛམ་བུ་གླིང་མིའི་ར་འཕྲོད་ངེས་པ་རྙེད། འདི་འདྲས་བྱས་པའི་བརྒྱུད་ལམ་འདིའི་ཐོག་ནས་རྒྱ་གར་གྱི་གཞོན་སྐྱེས་ནང་ནས་ཨོ་ང་ཚོའི་ནང་ལ་ཨ་ནི་ཏཱ་ལའི་བླ་མ་ཟེར་གྱི་རེད་པ། མཚན་སྙན་གྲགས་ཆེན་པོ་ཞེ་པོ་ཅིག་ད་ག་ཚོད་ད་ཁྱད་མཚར་པོ་མིས་ཊིག་བཟོ་འབྱོར་བ་འདི་འདྲས་འབྱོར་རེད། འདི་ག་འདྲས་ཡིན་བསམ་བྱས་ནས་ཨ་ནི་གཞི་ནས་དོ་སྣང་གསར་པ་བསླབ་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ད་དངོས་གནས་དྲང་གནས་ཀྱི་ཅིག་མཛད་པ་འདི་གས་དེ་ལས་ཨ་ནི་གཞི་ནས་ངེས་པ་རྙེད་པའི་ཐོག་ནས་ཨ་ནི་རང་བཞིན་གྱིས་བོད་པར་ཐག་ཉེ་པོ་ཆགས་དགོས་ཡ། རང་བཞིན་བོད་པའི་ཐོག་ལ་དོ་སྣང་བྱེད་དགོས་ཡ། དེ་ཏན་ཏན་ཤུགས་ཆེར་ཕྱིན་ཡོད་རེད་བསམ་འདུག་ང་མ་གིར་ལྡི་ལི་དོན་གཅོད་སྤྱིར་བཏང་བོད་གཞུང་ནང་ད་ལོ་40་ཞེ་དྲག་ལས་ཀ་བྱས་པ་རེད། ཡིན་ན་ལྡི་ལི་དོན་གཅོད་ནང་ད་ཕལ་ཆེར་ལོ་8་འགྲོ་གི་འདུག་ལོ་8་རིང་ལ་མིག་མཐོང་རྒྱུ་མཐོང་རྒྱུ་ལས་འགྱུར་བ་གསལ་པོ་ཞེ་པོ་ཕྱིན་སོང་། དངོས་གནས་དྲང་གནས་ཀྱི་བོད་པའི་གནས་ཚུལ་ཐོག་ལ་ཡ་དོ་སྣང་སེམས་ཁུར་གདུང་སེམས་མཉམ་སྐྱེད་བྱེད་མཁན་དེ་ཞེ་པོ་ཤུགས་ཆེན་པོ་ཕྱིན་སོང་། དེ་ཕྱིན་པ་ཙམ་མ་ཟད་ཀྱི་དཔེ་དེ་རིང་ཁ་སང་རྒྱལ་བ་རིན་པོ་ཆེ་ལ་མགྲོན་ཤོག་ཕུལ་མཁན་སྔོན་མ་ཡིན་མིན་ན་རྒྱ་གར་ནང་ནས་རྒྱལ་བ་རིན་པོ་ཆེ་མགྲོན་ཤོག་ཕུལ་མཁན་ཉུང་ཉུང་རེད་པ། དེ་རིང་ཁ་སང་ལྡི་ལི་དོན་གཅོད་རང་ལ་ཡ་བདུན་ཕྲག་རེ་ལ་ཕལ་ཆེར་མ་ཆད་པར་མགྲོན་ཤོག་ཕུལ་མཁན་ཡོད་ཀྱི་རེད་བསམ་འདུག་ད་ག་ནང་བཞིན་སྐུ་ཡིག་ཚང་དེ་དེ་བཞིན་གྱི་ཡ་འཇུག་གི་ཡོད་རེད་པ། བྱས་དེ་འདྲ་ཡིན་པའི་ཆ་ནས་བོད་པའི་གི་བདེན་པའི་གནས་ཚུལ་རེད། ཨ་ནི་བོད་ནང་མི་མང་གི་སེམས་ཤུགས་རེད། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་རེད། དེ་འདྲའི་རྐྱེན་བྱས་བྱས་ནི་རྒྱ་གར་ནང་ལ་རང་བཞིན་ཡ་བོད་པའི་ཐོག་དོ་སྣང་སེམས་ཁུར་བྱས་ཏེ་ང་རང་བྱས་ན་ཆེར་ཕྱིན་ཤག་བསམ་འདུག་ལགས། ལགས་སོ། དེ་ནས་སྐུ་ངོ་ལགས་ཕྱི་སྐྱོད་ལག་དེབ་སེར་པོ་གི་དེབ་འདི་དང་འབྲེལ་བའི་སྐོར་ལ་དྲི་བ་ཞུ་ཡ་གཅིག་ལ་ཡ། ད་དེང་སང་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་ད་བོད་མི་འདི་ཚོ་གིས་ད་ཅིག་ཕྱི་སྐྱོད་ལག་དེབ་སེར་པོ་ད་ཨིན་སྐད་ནང་ཞུ་བ་རེད་ན་IC་འདི་ཅིག་གསར་པ་བཟོ་ཡ་ཡིན་ན་རེད། ཡང་ཅིག་དུས་ཚོད་རྫོགས་བྱས་དུས་ཚོད་ཕར་འགྱངས་བྱེད་ཡ་ལ་ད་སྔས་མ་ལས་དུས་ཚོད་མང་བ་ཅིག་འགོར་གྱི་འདུག་ཟེར་བྱས་ད་སྤྱི་ཚོགས་ནང་དེ་འདྲའི་སྐད་ཆ་སླེབས་བསྡད་ཀྱི་འདུག་ད་འདི་དེ་འདྲའི་དུས་ཚོད་མང་པོ་འགོར་བསྡད་ཡ་འདི་གནད་འགག་འདི་གཙོ་བོ་འདི་ག་བ་ལ་ཐུག་ཡོད་ན་འདི་ཅིག་སྐུ་ངོ་ལགས་གསལ་བཤད་གནང་རོགས་གནང་ཞུ་གི་ཡིན། རེད། ད་རྒྱ་གར་ཕྱི་སྐྱོད་ལག་འཁྱེར་སེར་པོ་བཟོ་ཡ་དེ་སྤྱིར་བཏང་དོན་སྒོ་ཆེན་པོ་ཞེ་དྲག་ཡོད་རེད། དོན་སྒོ་ཡོང་དགོས་ཡ་དེ་ག་རེ་རེད་ཟེར་ན། ཕྱི་སྐྱོད་ལག་འཁྱེར་ཞུས་པ་དེ་ཞུ་སྙན་ལྡི་ལི་དོན་གཅོད་འབྱོར་བ་དང་ཆབས་ཅིག་ལ་རྒྱ་གར་གྱི་ཡ་ལག་འཁྱེར་སྡེ་ཚན་ཕར་ཕུལ་བའི་གི་རྗེས་ལ་སྔོན་ལ་བོད་པ་ཡོད་སའི་མངའ་སྡེ་འདིའི་ནང་ལ་ཡ་ཨ་ནི་མར་ལན་ཞིག་འགྲོ་དགོས་པ་རེད། དེ་ནས་ཡ་བོད་པ་དེ་ད་སྤྲད་ཆོག་གི་ཡོད་མེད་ཡ་མངའ་སྡེའི་ཆོག་མཆན་ཅིག་དགོས་བསྡད་དགོས་པ་རེད། ད་ནང་བཞིན་རྒྱ་གར་གསང་བའི་ལས་ཁུངས་ཕར་གཅིག་བཏང་། ད་ནང་བཞིན་རྒྱ་གར་ཕྱི་སྲིད་ལས་ཁུངས་ཕར་གཅིག་བཏང་། ལན་འདི་གས་གསུམ་མ་འབྱོར་བར་དུ་ལས་ལག་འཁྱེར་སྤྲད་ཡ་གི་ཆ་རྐྱེན་ཚང་གི་ཡོད་མ་རེད། ཆ་རྐྱེན་མ་ཚང་ཙང་སྤྲད་ཐུབ་ཀྱི་ཡོད་མ་རེད། ད་རྒྱ་གར་ནང་ལ་ད་ང་ཚང་མས་ཤེས་ཀྱི་རེད། སྤྱིར་བཏང་མི་རྒྱ་གར་ཚགས་ཚུད་པོ་འཇོན་པོ་ཡག་པོ་ཞེ་དྲག་ཡོད་དེ། རྒྱ་གར་ནང་ལ་བུ་རོ་ཀ་ར་སི་ཞུ་མ་རེད་པས། ད་ལས་ཁུངས་འདི་དེ་ཞེ་པོ་ཤུགས་ཆེན་པོ་རེད་པ། དེ་འདྲ་ཡིན་པའི་ཆ་ནས་དོན་སྒོ་ཆགས་བསྡད་ཡོད་རེད། ད་ཉེ་བའི་ཆར་ལ་དམིགས་བསལ་གྱི་ཐག་ད་དུས་ཚོད་རིང་འགྲོ་ཡ་དེ་ག་རེ་ཆགས་པ་རེད་ཟེར་ན། 2012་ཀྱི་སྤྱི་ཟླ་10་པ་དེ་བ་གཡས་གཡོན་དེ་ནས་བྱས་ཅིག་རྒྱ་གར་ནང་ལ་རྒྱ་གར་པ་སེ་བཟོ་ཡ་གི་དེའི་ཐོག་ལ་འགྱུར་བ་ཆེན་པོ་ཞེ་པོ་ཕྱིན་པ་རེད། དེ་འགྱུར་བ་ཆེན་པོ་ཕྱིན་དང་ཆབས་ཅིག་ལ་ང་ཚོའི་གི་ལག་འཁྱེར་སེར་པོ་བཟོ་ཡ་དེའང་ཆབས་ཅིག་འགྱུར་བ་ཕྱིན་པ་རེད། འགྱུར་བ་ག་རེ་བྱས་ནས་ཕྱིན་པ་རེད་ཟེར་ལབ་ཐུབ་ན། ད་རྒྱ་གར་ལ་པ་སེ་བཟོ་མཁན་དང་ད་ནང་བཞིན་ཕྱི་སྐྱོད་ལག་འཁྱེར་སེར་པོ་བཟོ་མཁན་ཚང་མ་དེ་གས་དེ་བྷ་ཡོ་མེ་ཊི་རིག་སི་བྱེད་དགོས་རེད། ཨོན་ལའིན་ནང་ལ་ཕོམ་ཤོག་རྒྱག་དགོས་རེད། དེ་གས་དེ་ས་གནས་སོ་སོ་བྱས་མ་གཏོགས་གཅིག་དེ་གས་ཡོད་མ་རེད་བྱས་ཙང་ད་ང་ཚོའི་གཞིས་ཆགས་ཁག་དེ་གས་དེ་ཁུག་ཀྱོག་ནང་ལབ་བསྡད་ཡོད་རེད། རེད་པ། དེ་གས་དེ་གི་ཨོན་ལའིན་རྒྱག་ཐུབ་མཁན་དཀོན་པོ་ཞེ་དྲག་རེད། རེད་པ། ད་ནང་བཞིན་བྷ་ཡོ་མེ་ཊི་རིག་བྱས་ནས་སྒུག་བསྡད་ན་ང་ཚང་མས་ཉམས་མྱོང་ཧ་གོ་བ་རེད་པ། ང་ཚོའི་RC་ལོ་རེར་དུས་ཚོད་བཟོ་ག་འགྲོ་ཙེ་ནས་SB་ལས་ཁུངས་ཕྱིན་མིན་ན་ད་རིང་འགྲིག་མི་འདུག་སང་ཉིན་ཤོག་གནངས་ཤོག་རེད་པ། ཡང་མིན་ད་རིང་ཕྱིན་ན་ཞོགས་པ་ནས་དགོང་དག་བར་དུ་སྒུག་བསྡད་དགོས་པ་རེད་པ། ད་ང་ཚོའི་གཞིས་ཆགས་ཁག་མི་དེ་གས་དེ་ད་འདི་འདྲས་ཅིག་འགྲོ་བྱུང་ན་དཀའ་ངལ་ཆེན་པོ་རེད་པ། དེ་ཡིན་ཙང་ང་ཚོས་རྒྱ་གར་གཞུང་འབྲེལ་གཏུག་དེ་ཞིབ་ཚགས་པོ་ཞུས་བྱས་ནས་ད་བོད་པའི་གནས་ཚུལ་འདི་རྒྱ་གར་ར་སྐད་ནས་པ་སེ་བཟོས་པ་དང་འདྲ་མཉམ་གྱི་འདི་བྱས་པ་ཡིན་ན་ཁྱོན་ནས་འགྲིག་གི་མི་འདུག་ གནས་སྟངས་མ་འདྲ་རེད། བསམ་བློ་བཏང་སྟངས་མ་འདྲ་རེད། བྱས་འདི་འདྲ་ཡིན་པའི་ཆ་ནས་འདི་དམིགས་བསལ་དགོངས་པ་བཞེས་དགོས་འདུག་བྱས་བྱས་ནས། ཨ་ནི་ད་ཞུ་སྐྱོད་མང་པོ་བྱས་བྱས་ནས། ཨ་ནི་གཞི་ནས་ད་བོད་པའི་གི་IC་བཟོ་ཡ་ལ་རྒྱ་གར་པ་སེ་བཟོ་ཡ་དང་མ་འདྲ་གི་ད་ལས་འཆར་ཞུ་མ་རེད་པས། ཀམ་པིའུ་ཊར་འདི་འདྲའི་གསར་པ་ཞིག་བཟོ་བྱུང་བ་རེད། བྱས་འདི་འདྲས་བཟོས་པའི་རྐྱེན་བྱས་བྱས་ནི་ད་2012་གི་ཕལ་ཆེར་སྤྱི་ཟླ་10་པ་དེ་པ་ནས་2013་གི་སྤྱི་ཟླ་3་པ་4་པ་ཕལ་ཆེར་རེད། འདི་བར་དུ་IC་ཅིག་བཟོ་ཐུབ་ཡོད་མ་རེད། དེ་འདྲའི་ཆ་ནས་ད་ཟླ་བ་6་རིང་ལ་IC་དེ་ག་དེ་ཡ་འཇོག་མཁན་དེ་ག་དེ་སྡེར་ཕུང་ཐེབས་བསྡད་ཡོད་རེད་པ། ད་སྡེར་ཕུང་ཆད་བྱས་ད་གཞི་ནས་2013་གི་སྤྱི་ཟླ་3་པ་4་པ་དེ་པ་ནས་ད་ལས་འཆར་གསར་པ་བཟོས་ཚར་ནས་འཛུགས་སྐྲུན་བྱས་སྐབས་དེ་ལ་སྔོན་ནས་ཉིས་སྟོང་རེད་པ། 12 13་ནང་ལ་སྡེར་ཕུང་ཐེབས་དེ་སྔོན་བཏང་དགོས་རེད་པ། བྱས་འདི་འདྲའི་རྐྱེན་བྱས་ནས་དོན་སྒོ་ཤ་ཆེན་པོ་བྱུང་བ་རེད། བྱས་ད་དེ་ཨ་ནི་ལྡི་ལི་དོན་གཅོད་ནས་འདི་ཐོག་སེམས་འཚབ་ཆེན་པོ་བྱས་བྱས་ཏེ་ལས་བྱེད་ཕ་མ་ལས་བྱས་བྱས་ཅིག་གང་ཐུབ་ཐུབ་ཡ་སྡེར་ཕུང་ཐེབས་དེ་གའི་སྔོན་ལ་ཡ་ཅིག་མཇུག་སྒྲིལ་བྱས་ཐབས་ཤེས་བྱས་བསྡད་ཡོད། བྱས་ད་ཕལ་ཆེར་འདི་ད་མགྱོགས་མགྱོགས་འགྲིག་འགྲོ་རེད་བསམ་འདུག་བྱས་བྱས་འདི་དེ་བི་ཡིན་ན་ཕལ་ཆེར་ད་དུས་ཚོད་སྔོན་མ་ནང་བཞིན་མ་གཏོགས་སྔོན་མ་ལས་མང་ང་ད་ཏན་ཏན་སྒུག་མ་རེད་བསམ་འདུག་ཅིག་བྱས་ན་ཏོག་ཙམ་ཉུང་ངེ་འགོར་ཡ་རེ་བ་ཡོད་རེད་བསམ་འདུག་བྱས་ཙང་སྤྱིར་བཏང་དོན་སྒོ་ཡོད་ཡ་དེ་ག་དེ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་བྱས་བྱས་ནས་ཁོ་ལྡི་ལི་ནང་ལ་ཡ་ལྡི་ལི་ཡ་དེ་IC་ཆོག་མཆན་ཞུས། ཨ་ནི་ལྡི་ལི་གི་ཡ་འབྲེལ་ཡོད་རྒྱ་གར་ནས་སྤྲད་ཡ་གཅིག་པོ་གི་མ་རེད། ཁོ་དེ་ག་དེ་མངའ་སྡེ་ནས་བྱས་སྐོར་དགོས་ཡོད་དེ་ནས་དོན་དེ་དགོས་ཡ་དེ་འདུག་སེ་ཆགས་པ་རེད་ལགས། ལགས་སོ། དེ་ནས་སྐུ་ངོ་ལགས་ད། སྤྱིར་བཏང་ནས་ད་སྐུ་ཚབ་དོན་གཅོད་ཀྱི་ད་ཕྱག་ལས་འདི་སྤྱིར་བཏང་ནས་ད་གནད་ཡོད་རྒྱལ་ཁབ་འདི་གི་ཆབ་སྲིད་རེད། སྤྱི་ཡོངས་ཀྱི་གནས་སྟངས་ལ་མང་པོ་ཞིག་བསྟུན་དགོས་ཡོད་དུས་ཅིག་སྐབས་རེ་སྐབས་རེ་དཀའ་ངལ་ཏན་ཏན་འཕྲད་ཀྱི་ཡོད་ཀྱི་རེད། ད་སྐུ་ངོ་ལགས་ད་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་བཞིན་པའི་འདི་བརྒྱུད་རིམ་འདི་ནང་ལོགས་ལ་ད་ཅིག་ལས་དོན་ཐོག་ལ་དཀའ་ངལ་གཙོ་བོ་གཙོ་བོ་དེ་ག་རེ་ག་རེ་འཕྲད་ཀྱི་འདུག་ད་ང་ཚོ་སྐྱབས་བཅོལ་བ་རེད། ཆབ་སྲིད་པའི་སྐྱབས་བཅོལ་བ་རེད། སྐྱབས་བཅོལ་བ་ཡིན་པའི་ཆ་ནས་གཞན་དབང་སྟབས་བསྟུན་དགོས་ཀྱི་རེད། མ་གཏོགས་ཅིག་སོ་སོ་གི་རང་སྣང་ག་འདྲས་བྱས་ནས་བྱས་མཁན་ཡོད་མ་རེད། ད་ཡིན་ན་སྟབས་ཡག་པ་ཅིག་ལ་ཕྱོགས་གཅིག་ལ་རྒྱ་གར་གཞུང་དང་མི་མང་བཀའ་དྲིན་ཆེན་པོ་ཞེ་དྲག་རེད། བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཆེན་པོ་རེད། རྒྱ་གར་དེ་དམངས་གཙོའི་རྒྱལ་ཁབ། འཛམ་བུ་གླིང་ནང་ནས་ཡ་ད་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་འདྲའི་ཆ་ནས་འདི་ལ་བརྟེན་བྱས་ནི་ག་ལ་གང་འཚམ་གྱི་ལས་ཀ་བྱེད་བདེ་པོ་ཡོད་རེད་བསམ་འདུག་ད་ཡིན་ནའི་ཕྱོགས་གཅིག་ནས་ཀྱི་ང་ཚོའི་ཁ་གཏད་དེ་རྒྱ་མི་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་ཀྱི་ཡ་འཛམ་བུ་གླིང་གི་ཡུལ་ཁྲིམས་ལ་བརྩི་མ་དགོས་པས། ད་ནང་བཞིན་གྱི་ངོ་ཚ་ཁྲེལ་གཞུང་མེད་པ། ད་ནང་བཞིན་གྱི་གདུག་རྩུབ་ཆེན་པོ། ཨ་ནི་མི་གཅིག་དབང་འཛིན་གྱི་ཡ་ད་གཞུང་འཛིན་འཛིན་མཁན། ཨ་ནི་དྲག་པོའི་སྟོབས་ཤུགས་ཆེན་པོ། ཨ་ནི་དེ་རིང་ཁ་སང་རྦད་དེ་དཔལ་འབྱོར་ཡ་ད་ཡར་རྒྱས་ཞེ་པོ་འགྲོ་བཞིན་པ། དེ་འདྲས་ཅིག་ཡིན་པའི་ཆ་ནས་རྒྱལ་ཁབ་མང་པོ་ཞེ་པོ་ཅིག་རང་བཞིན་གྱིས་བསྟུན་དགོས་ཀྱི་རེད། རྒྱ་མིར་ཡང་བདེན་པ་ཡོད་ན་མེད་ན་དངོས་ཡོད་གནས་ཚུལ་ཐོག་ལ་ད་ཅི་གོང་དུ་ཞུས་པའི་གནས་ཚུལ་འདི་གར་བརྟེན་བྱས་བསྟུན་དགོས་ཀྱི་རེད། དེ་འདྲས་བསྟུན་དགོས་ཡོད་ཙང་ནས་དེ་འདྲས་བསྟུན་བྱས་བྱས་ད་ལས་ཀ་བྱེད་དགོས་ཀྱི་ཡོད་རེད། ལས་ཀ་བྱེད་དགོས་ཙང་ནས་ཁོ་འགལ་རྐྱེན་མང་པོ་འཕྲད་དགོས་ཀྱི་རེད་བསམ་འདུག་བྱས་ཙང་ཁོ་རང་བཞིན་སྐྱབས་བཅོལ་ཡིན་པ་དང་ང་ཚོའི་ཁ་གཏད་ཡིན་པའི་ཆ་ནས་ཁོ་འགལ་རྐྱེན་ཅིག་ཡོད་རེད་བསམ་འདུག་ད་ནང་བཞིན་སྤྱིར་བཏང་རྒྱ་གར་མི་མང་ཞེ་དྲག་བཀའ་དྲིན་ཆེན་པོ་རེད། རེད་དེ་རྒྱ་གར་ནང་ལ་ཡ་བོད་པའི་གནས་ཚུལ་གོ་རྟོགས་སྤེལ་ཡ་དྲིལ་བསྒྲགས་བྱེད་དགོས་ཡ་འདི་འདྲས་ཅིག་གདུང་སེམས་མཉམ་སྐྱེད་རག་ལ་རྙོག་སྲིང་མ་ཐུབ་ཡིན་པ་ཡིན་ན། དེ་ཁོ་ཡོང་གི་ཡོང་གི་ཡ་གི་ཡ་གི་ཡོང་གི་ཡོང་གི་ཡ་གི་བྱས་བྱས་ཏེ་དེ་དཀའ་ངལ་ཡོད་རེད། དེ་འདྲའི་དཀའ་ངལ་ཡོད་ཙང་ནས་དེ་འདྲའི་དཀའ་ངལ་ཡོད་པའི་ཐོག་ལ་ང་རང་ཚོ་རེད་ཀྱི་བཙན་བྱོལ་གནས་སྟངས་རེད། བཙན་བྱོལ་སྒྲིག་འཛུགས་ཆ་ནས་མི་རྒྱུ་གཉིས་ཀའི་གི་ཆ་རྐྱེན་དེ་ཁོ་ཞེ་པོ་ཅིག་འབད་པའི་བློ་རེ་བྱས་མཁན་ཡོད་མ་རེད་པ། བྱས་དེ་འདྲ་ཡོད་ཙང་དེ་གའི་དཀའ་ངལ་དེ་ད་སྐུ་ངོའི་གནས་ཚུལ་དཀའ་ངལ་རེད་བསམ་འདུག་ལགས་སོ། ད་གོང་ལ་ང་ཚོའི་ངོས་ནས་དྲི་བ་ཞུ་ཡས་འདི་ད་ག་རང་ཡིན། ད་གོང་དུ་དྲི་བ་འདི་ནང་ལ་མ་ཚུད་པའི་ཡང་ཅིག་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་སྐོར་ཡང་མི་མང་མཁྱེན་རྟོགས་ཡོང་ཡས་ཆེད་དུ་གོང་ལ་དགོངས་ཚུལ་གསུང་ཡས་ཡོད་ན་ཨ་ནི་གོང་གསུང་རོགས་གནང་ཞུ་གི་ཡིན། ད་ད་ཅི་ཡང་ད་དེ་ཨའི་སི་སྐོར་ལ་ད་ཅིག་བཀའ་གནང་སོང་ཨ། བྱས་བྱས་ཏེ་ད་རིང་ཁ་སང་སྤྱིར་བཏང་མི་རྒྱ་གར་གཞུང་དང་མི་མང་གཉིས་བཀའ་དྲིན་ཆེན་པོ་ཞེ་དྲག་རེད། དངོས་གནས་དྲང་གནས་ཀྱི་ཐུགས་བརྩེ་ཆེན་པོ་ཞེ་དྲག་རེད། རེད་དེ། ད་ཡང་ཅིག་དཔལ་འབྱོར་གོ་སྐབས་རེད། དེ་ལས་ཕར་ཡང་ནུབ་ཕྱོགས་རྒྱལ་ཁབ་དང་བསྡུར་ཡིན་མིན་ན། ནུབ་ཕྱོགས་རྒྱལ་ཁབ་ནང་དེ་བཟང་ཡོད་རེད་པ། ད་དེ་འདྲས་ཀྱི་ཐོན་སའི་ཡ་དཔལ་འབྱོར་ཁེ་ཕན་བཟང་པོ་ཡོད་པའི་གི་འདི་དང་ཨན་ཅིག་བོད་པའི་ནང་ལ་ཧུད་རྒྱུག་སོགས་ཅིག་ལངས་བྱས་བྱས་ཏེ་ད་ད་རིང་ཁ་སང་ཕྱི་རྒྱལ་ལ་འགྲོ་ཡ་དེ་ཕལ་ཆེར་ལྷ་ཡུལ་ལ་ཡང་འགྲོ་གི་མེད་འགྲོ་བསམ་གི་ཨ་ནི་ད་དངངས་སྐྲག་རེད་པ། ཨ་ནི་ཅིག་གི་མོས་པ་འདི་འདྲ་བྱས་བསྡད་ཀྱི་འདུག་ང་བྱས་བསྡད་ཀྱི་ཡོད་དེ་འདི་འདྲས་ཀྱི་བྱེད་ཀྱི་ཡོད་པ་དེ་ཁོ་མགོ་ཚོས་ཡ་རེད། ཁོ་དེ་ནོར་འཁྲུལ་རེད་བྱས་ངས་ཁྱེད་ཀྱི་ཞུ་ཐུབ་ཀྱི་མི་འདུག་ད་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེས་རྟག་པར་ག་རེ་བཀའ་གནང་གི་ཡོད་རེད་ཟེར་ན། ངའི་མི་མང་དེ་བོད་པ་ཟེར་ཡ་དེ་དྲང་པོ་ཚུལ་ལྡན་ཡ་རབས་དེ་འདྲས་ཅིག་ཡོད། ལས་འབྲས་བརྩི་མཁན་གྱི་མི་ཅིག་ཡོད་ཟེར་ནས་བཀའ་གནང་གི་ཡོད་རེད། ད་ལྟ་བར་དུ་འཛམ་བུ་གླིང་ནང་ལ་ཡང་བོད་པ་རྒྱལ་ཁབ་55ནང་གྲམ་བསྡད་ཡོད་རེད། ཡོད་ཙང་ནས་བོད་པའི་མི་དེ་དངོས་གནས་དྲང་གནས་དྲང་པོ་དང་བདེན་པ་ཡག་པོ་འདུག་བྱས་བྱས་ནས་ཆེ་མཐོང་བྱས་བྱས་ནས་དངོས་གནས་དྲང་གནས་གུས་བརྩི་བྱས་བྱས་ཀྱི་མི་རིགས་ཅིག་ཆགས་བསྡད་ཡོད་རེད་བསམ་འདུག་ད་ཡིན་ན་ད་རིང་ཁ་སང་ཕྱི་རྒྱལ་འགྲོ་ཡག་གི་འདོད་རྔམ་གྱི་རྐྱེན་བྱས་བྱས་ཏེ་ཨ་ནི་གཞི་ནས་ད་ཡིག་ཆ་རྫུན་མ་བཟོ་དགོས་ཡག་མ་དཔེ་བཤད་དགོས་ཡག་དངོས་གནས་དྲང་གནས་ད་རྦད་དེ་འདྲ་མ་འདྲ་ཞེ་པོ་ཅིག་བྱས་བསྡད་ཀྱི་འདུག་རེད་པ། ད་དེ་འདྲས་བྱས་ཏེ་ཐོན་སའི་མི་སྒེར་གཅིག་གི་ཨ་ནི་ཁེ་ཕན་ཆེད་དུ་ལ་མ་འོངས་པའི་མི་རིགས་འདིའི་གི་དངོས་གནས་དྲང་གནས་ལ་རྒྱ་ལ་ཡང་གནོད་ཀྱི་ཡོད་རེད་བསམ་འདུག་བྱས་དེ་འདྲས་གནོད་ཀྱི་ཡོད་ཙང་ནས་ཕྱོགས་གཅིག་ནས་དེ་འདྲས་བྱེད་མཁན་སོ་སོ་སོ་ཡིན་པ་ཡིན་ནའི་བསམ་བློ་བཏང་དགོས་རེད་བསམ་འདུག་དེ་ལས་གལ་ཆེ་ག་རེ་ཟེར་ན། དེ་འདྲས་ཡ་ལས་ཀ་བྱེད་མཁན་གྱི་བར་གྱི་རྒྱག་མཁན་གྱི་བོད་པ་དང་བོད་པའི་གི་རྒྱལ་ཁབ་གཞན་དག་མི་རིགས་ཡ་མཉམ་རུབ་བྱས་བྱས་བྱེད་མཁན་ཏན་ཏན་ཡོད་ས་རེད། ད་དེ་ཚོའི་གྲས་དེ་ད་དངོས་གནས་དྲང་གནས་ལས་ཀ་འདིའི་རིགས་འདི་ད་ལས་འབྲས་མེད་པ། བདེ་སྐྱིད་ཕུང་ཡག་གི་སོ་སོ་ཡིན་ནའི་དེ་འདྲས་ཀྱི་ལས་ཀ་ཅིག་རེད་བསམ་འདུག་བྱས་དེ་འདྲས་རིགས་ལ་དངོས་གནས་དྲང་གནས་དོགས་ཟོན་བྱེད་དགོས་རེད་བསམ་འདུག་ང་ཚོ་སྤྱི་ཚོགས་ཡིན་པ་ཡིན་ན་དེ་འདྲས་རིགས་དེ་རྩད་གཅོད་བྱས་བྱས་ཐེར་འདོན་བྱེད་དགོས་ཡ་རེད་བསམ་འདུག་ཨ་ནི་ད་ཡ་ཕྱི་རྒྱལ་ལ་ཡང་འདོད་པ་བྱས་འགྲོ་མཁན་དེ་གས་དེ་ཡིན་ནའི་ཨ་ནི་འགྲོ་དགོས་ཀྱི་ཡོད་པ་དང་འགྲོ་ཡ་གི་མོས་པ་ཡོད་པ་ཡིན་ན་ཐབས་ཤེས་གཞན་དག་གི་རྩོལ་བྱས་མ་གཏོགས་ཅིག་དེ་འདྲའི་བརྒྱུད་ལམ་ཐོག་ནས་ཕྱིན་པ་ཡིན་ན་དེ་ཡག་པོ་མ་རེད་བསམ་འདུག་དེ་ཞུ་ཡ་གཅིག་བསམ་བྱུང་། གཉིས་པ་དེ་ལ་ད་ང་ཚོ་རྒྱ་གར་ནང་བསྡད་བསྡད་ཡོད་རེད། རྒྱ་གར་མི་མང་དེ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད། དངོས་གནས་དྲང་གནས་ཀྱི་བྱས་འདི་ཡོད་ཚེ་ནས་འདིའི་བཀའ་དྲིན་ང་ཚོས་བསམ་ཤེས་དང་བཀའ་དྲིན་རྗེས་དྲན་ཞུ་ཡ་དང་དེ་ལ་དེའི་ཆེད་དུ་ལ་ང་ཚོས་རྒྱ་གར་མི་མང་ལ་ཡ་བསྟུན་ཞིབ་བྱེད་དགོས་ཡ། རྒྱ་གར་མི་མང་ལ་ཡ་འབྲེལ་བ་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་འདུག་ད་དེ་ནས་བྱས་ཅིག་ད་ང་ཚོ་བོད་པ་ལ་ཡ་གཞན་སུ་གཅིག་ལ་མེད་པ་ག་རེ་ཡོད་རེད་ཟེར་ན། ང་ཚོར་དབུ་ཁྲིད་ཡོད་རེད། རེད་པ། དབུ་ཁྲིད་ཡིན་པའི་ཆ་ནས་བར་ལམ་ཅིག་ནས་བྱས་ཅིག་བོད་པའི་སྤྱི་ཚོགས་ནང་ལ་ཅིག་ག་ལ་གང་འཚམ་ཅིག་བལྟས་ད་སོ་སོ་ཅིག་ད་འགྲོ་ཤེས་པ་འཚོ་ཤེས་པ་རེད་པ། ཅིག་ཕྱི་ནང་ཅིག་བལྟས་ཤེས་པའི་སྐབས་དེ་ལ་སོ་སོས་འཇོན་པ་དང་སོ་སོས་ཅིག་བཏང་བྱུང་བསམ་མ་གཏོགས་ཅིག་བཀའ་དྲིན་དེ་དངོས་གནས་དྲང་གནས་སུ་ལ་བརྟེན་བྱུང་རེད། དེའི་འབྱུང་རྩ་དེ་ག་པར་ཡིན་པ་དེ་ཤེས་ཀྱི་ཡོད་འགྲོ་མེད་འགྲོ་བསམ་བྱས་དྲི་བ་ལབ་ཡོང་འདུག་བྱས་དེ་ཡོད་ཚད་འདི་འདྲས་བྱས་པ་ཡིན་མིན་ན་དངོས་གནས་དྲང་གནས་ལས་འབྲས་མེད་པའི་ལས་ཀ་རེད་བསམ་འདུག་བྱས་ཙང་ང་ཚོའི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བླ་ན་མེད་པའི་བཀའ་དྲིན་དེ་ང་ཚོས་ག་དུས་ཡིན་ན་བོད་ཚོ་གི་ཡ་མ་བརྗེད་བྱས་ནས་སེམས་ལ་དྲན་ཡ་བྱས་ནས་དེ་དྲན་པའི་ཐོག་ནས་རྒྱལ་བ་རིན་པོ་ཆེའི་བཀའ་གནང་དེ་ཡ་སྒྲུབ་ཐུབ་ཡ་ཐབས་ཤེས་བྱེད་དགོས་དེ་ཞེ་དྲག་གལ་ཆེན་པོ་རེད་བསམ་འདུག་ལགས། ལགས་སོ་སྐུ་ངོ་ལགས། གོང་གི་ང་ཚོ་གླེང་མོལ་གྱི་ལས་རིམ་གྱི་བརྗོད་གཞི་འདི་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ཡིན། ང་ཚོའི་ལས་རིམ་འདིའི་ནང་མཉམ་ཞུགས་གནང་མཁན་ལྡི་ལི་སྐུ་ཚབ་དོན་གཅོད་སྐུ་ངོ་བསྟན་པ་ཚེ་རིང་ལགས་ཡིན། སྐུ་ངོ་ལགས་ང་ཚོའི་གི་ལས་རིམ་འདིའི་ནང་ལ་ཕེབས་པ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ།